ཨ་མ། ཧའི་ལན་པས། ངའི་བུ་མོ། ཧའི་ལན་ས་ཡ། ཧའི་ལ་ཤོག་ཧའི་ལ་ཤོག་ཧའི་ལ་ད། ཧའི། བཀྲ་ཤིས་བདེ་ལེགས་ལ་ཤོག་ལག་པ། ཕ་ཡར་ཊྲག་རེད་འདི། བཀྲ་ཤིས་བདེ་ལེགས་ལ་ད་ད། ལག་པ་འདི་ཕྱི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རིང་མོ་ཉལ་ཡོད་མ་རེད་ཡ། ཨ་ནི་ང་བི་ཌིའོ་བཟོས་བཟོས། མོ་མདུན་ལ་བི་ཌིའོ་བཟོས་ད་བི་ཌིའོ་བཟོ་ཐུབ་ཡ་ཡོད་མ་རེད། ད་ང་འདི་སི་ཊོབ་བྱས་ད་མཇུག་ལ་ནེག་སི་ཀོན་ནི་བཟོས། སྣ་ཁུང་དྲི་མ་ག་ག་ཡོད་དོ། དྲི་མ་མི་འདུག་དྲི་མ་མི་འདུག་མ་མ། ཨེ་འདི་ཆུ་ར། ཏི་ཏི་ཏི་ཧེ་ནི། པིག་ག་འདུག་པིག་མི་འདུག་ཨོ་པིག་དེ་འདུག་ཨོའི། ཊེ་ལི་ཕོན་བཏང་གི་འདུག་ད། སྣ་ཁུང་བྲུན་བི་ཛི་རེད་ཤག་ངའི་བུ་མོ། ངའི་བུ་མོ་སྣ་ཁུང་བྲུན་བི་ཛི་རེད་ཤག་ཨིའུ། ཆེ་གི་ཤི། ཨིའུ། མ་མ་བཙོག་པ་འདྲ་མ་བྱེད་དུ་ཀུ་ཅི་རྒྱག་ཡིན་ལོ། གར་ལན་གཅིག་ལབ་དེ་ལ། ཨིའུ། དེ་དེ་དེ་རང་ལ་དེ་ཁྱོད་ཨིའུ། མ་མ། Welcome back to my channel ལ་དེ། མི་འདུག་ད་མི་འདུག་རྫོགས། ཡ། One, two, three, four, five. ཊུ་ཊུ་ཊུ་ལ་དུ། རྨོ་མོ་ལ་ད། དེ་ལ་ད་དེ་ལ་ད་རྨོ་མོ་ཧའི་ལ་ཤི། རྨོ་མོ། ཨོ་ཁེ། རྐང་པ་མཛུབ་གུ། One, two, three, four, five, five two. རྨོ་མོ་ལ་ཤི། ཨོ་ཁེ་རྨོ་མོ་ལ་ད། ཁོ་འཛུལ་ཤི་ཊི་ཝི་ནང་ཊི་ཝི་སྟོན་ཤི་ཡ། ང་བི་ཌིའོ་བཟོ་དགོས་བསམ་ས། ང་རང་ལིག་མར་བསམ་ས་ཨེ་འདིར་དེ། ཊི་ཝི་སྟོན་ནི་འབྲེལ་བ་མ་ང་རང་ཅག་ཙི་རུ། མི་མི་ཡ་ལ། ཨོ་ཨོག་ཊོ་པས། ད་མོན་སི་ཊར་ལས་ས་ཤེས། ཨོ་སུ་རེད། ཕི་ཤི་ཕི་ཤི། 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 ཕི་ཤི་ཕི་ཤི་ཕི་ཤི་ཕི་ཤི། ཨ་མ་བི་ཌིའོ་བཟོ་བཅུག་ཡ་མེད་ད། ད་ཨ་མ་བི་ཌིའོ་ད་དུས་ཚོད་འགྲོ་གི་འདུག་ད། ཨ་མ་མ་མ། ཨུ་གེ་སྣ་ཁུང་ག་ཨུ་གེ་སྣ་ཁུང་མི་འདུག་ནོ་སི། ཨུ་གེ་སྣ་ཁུང་ག་མཛུབ་གུ་བཙུགས་ཤིག་ཨུ་གེ་མིག་མི་འདུག་མིག་ཨུ་གེ་ཁ་མི་འདུག་ཨོ། ཨུ་གེ་སོ་མི་འདུག་སོ། ཨ་མ་ཨུ་གེ་ལྕེ་ལེ་མི་འདུག་ཨུ་གེ་མིག་པུ་མི་འདུག་མིག་པུ་གོ། ཨོ་མིག་པུ་བེང་གོ་ཀ་ཤི་ཁྱོད་རང་། ཨུ་གེ་མགོ་མི་འདུག་མགོ། ཨུ་གེ་སྐྲ་མི་འདུག་སྐྲ། སྐྲ། ཨུ་སྐྲ་སི་ལིང་དེ་མ་མི་འདུག་སྐྲ། ཨུ་གེ་ལ་ལ་མི་འདུག་ཨུ་གེ་མཛུ་གུ་མི་འདུག་མཛུ་གུ་མཛུ་གུ། ཨུ་གེ་མཛུ་གུ། ཨུ་གེ་རྐང་པ་མི་འདུག་གོ། ཨོ་དེ་འདུག་ཨུ་གེ་གྲོད་ཁོག་མི་འདུག་ཨུ་གེ། ཡ་ག་ལ། ཡ་ག་ལ། ཨུ་གེ་གུཌ་རེད་བེཌ་རེད། གུཌ། གུཌ་རེད། ཨུ་གེ་གུཌ་རེད་ཤག་ཨུ་གེ་གུཌ་ཡིན་ས། ཨ་ནི་གཞན་པ་གང་ཤེས་ཀྱི། མ་མ། ཨོ་མ་མ་ད་ཤེས་ཀྱི་ར། ཌེ་ཌི་རྨོ་མོ། མ་མ་རྐང་པ་རེད། One, two, three. ངའི་རྐང་པ་རྐང་པ། ཨོ་ཁེ། ག་ཚོད་འདུག་མཛུ་གུ་ལྔ་བཅུ། 10་10་འདུག་མཛུ་གུ་10། ཨོ་ཁེ། གཅིག་གཉིས་གསུམ་བཞི་ལྔ། དྲུག་བདུན་བརྒྱད་དགུ་བཅུ། 10་ཐམ་པ། ད་མོ་ཉལ་ནི་ང་བི་ཌིའོ་བཟོ་ན་ཡག་སར། བི་ཌིའོ་བོར་བཟོས་བཅུག་མར་མོ། དེ་ད་ཉལ་ཉལ་ཆགས་འགྲོ་ང་འགྲོ་གི།